ཨ་འབྲུག་ཚེ་བརྟན་སྤུས་བ་ལ་མི་ལ་རང་བཙན་ཞུ་ཅིག་དགའ་ནི་གི་དཔེ་ཡག་པོ་རེད། ཁོ་རང་གི་ཟླ་བ་མང་པོ་ལ་སྤུས་ལ་ནི་གི་དེ་འདྲ་གི་ལས་འགུལ་སྤེལ་ཡོད། ད་ལྟ་སྤུས་བ་དེ་དཔེ་ཡག་པོ་རེད། ད་ཁོ་རང་གི་ནུས་པ་ཐོན་པ་འདྲ་བོ་དེ་འདྲ་ཁོ་རང་གི་སྐད་ཆ་བཤད་གི་འདུག་ཡ། ཇི་ལྟར་ད་ངས་དཔེ་བཏང་དགོས་རེད་བཏང་དགོས་རེད་ཟེར་ད་ཐེངས་མ་མང་པོ་ཞུས་ས་ཡིན་ད། ཟླ་བ་ལྔ་དྲུག་ཅིག་ནང་རེད་བས་དེ་འདྲ་ཞིག་ནང་ལ་ཉུང་མཐར་ཡ་མང་པོ་ཞུས་ཡིན་ད་ཡིན་ནས་འདི་རེད། གོ་ཕན་བདེ་ཁོ་དཔེ་བཏང་དགོས་ཀྱི་འདུག་ཁོ་གི་སྤྱི་འཐུས་གྲོས་ཚོགས་ད་ལྟ་ངེད་ཅག་སྤྱི་ཟླ་3་པ། ད་དངོས་ཡོད་ཀྱི་མི་ལ་རང་བཙན་ཁོ་རང་ཡིན་པ་ཡིན་ན་ལྷ་སྲུང་མ་ལ་ཡིད་ཆེས་མེད་མཁན་གྱི་མི་དེ་འདྲ་རེད། ལྷ་སྲུང་མ་ལ་ཡིད་ཆེས་མེད་མཁན་གྱི་མི་གཅིག་གིས་ལྷ་སྲུང་མ་གི་མ་བཀའ་སློབ་གནང་འདུག་གནས་ཆུང་སྐུ་རྟེན་གྱི་བཀའ་སློབ་གནང་འདུག་ཟེར་བ་ཡིན་ན་དེ་ལ་ཡིད་ཆེས་མི་གི་ཡིད་ཆེས་བྱེད་དགོས་ཟེར་ཡ་དེ་ཁོ་རང་གི་རྩ་བ་གི་དམ་བཅའ་དང་མཐུན་གྱི་ཡོད་མ་རེད་བ། གནས་ཆུང་བཀའ་ལུང་ཕེབས་པ་རེད། ཨ་ནི་གཅིག་དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་དང་མཚན་སྨད་ཞུ་ཡ་དང་ཟུར་ཟ་བྱས་བསྡད་འདུག་ལབ་ནས་འོ་ད་འདི་ངེད་ཅག་འདི་བ་ཅིག་ལ་ཡ། ཟླ་བ་ཁ་ཤས་སྔོན་ལ་ཡ་གནས་ཆུང་བཀའ་ལུང་ཕེབས་པ་རེད། ཡིན་པ་ཡིན་ནོ་ཨ་འབྲུག་ཚེ་བརྟན་སྤུས་བ་དེ་ལ་ཁོ་རང་དགའ་ནི་གི་ཁོ་རང་གི་ཡག་པོ་རེད། གནས་ཆུང་སྐུ་རྟེན་གི་གསུངས་པ་དེ་བདེན་པ་རེད་ཟེར་ནི་གི་ཁོ་རང་གི་སྒྲུབ་ཀྱི་འདུག་བ། དེ་ཚོ་རྩ་བ་ནི་གི་ཡག་པོ་མ་རེད་བ། སྤྱིར་བཏང་གི་མི་ལ་རང་བཙན་ཁོ་རང་ཡིན་པ་ཡིན་ན་ཁོ་རང་གི་ལྟ་གྲུབ་རྗེས་སུ་འབྲང་མཁན་དེ་འདྲ་རེད་མི་འདུག་བ། ཁོ་རང་ཡིན་པ་ཡིན་ན་ཨང་དང་པོ་དེ་ཆོལ་ཁ་གི་ཕྱོགས་རིས་བྱས་ནས་གི་བོད་པ་ནང་ཁུལ་གཏོར་ཡ་དང་དེ་ནས་དབུས་གཙང་མི་མང་པོ་རེད། དབུས་གཙང་ཡིན་པ་ཡིན་ན་ངེས་མ་བོད་ནས་གི་དགའ་ལྡན་ཕོ་བྲང་འཛིན་མཁན་དེ་འདྲ་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་དབུས་གཙང་ལ་མང་དབང་གི་ཡོད་རེད་ཟེར་ནས་གི་ག་དུས་ཡིན་པ་ཡིན་ན་དབུས་གཙང་གི་ཕྱོགས་རིས་རྐྱང་རྐྱང་ལྷག་ནས་གི་ཁམས་པ་ལ་ག་དུས་ཡིན་པ་ཡིན་ན་སྡུག་ཅག་བྱེད་མཁན་དེ་རེད་བ། ཆོལ་ཁ་དཀྲུག་མཁན་ཨང་དང་པོ་ཆགས་བསྡད་ཡོད་རེད། ད་ལྟ་ཁོ་རང་གི་ལོ་གསར་ལན་ནང་ལོགས་ནས་གི་སྤྱི་འཐུས་དགེ་བཤེས་གོ་བ་བློ་བཟང་ཕན་བདེ་མར་ཕུད་ཡག་གི་རེ་བ་རྒྱག་གི་འདུག་བ། སྤྱིར་བཏང་ཆ་ནས་གི་གྲྭ་ཚང་ནང་ལོགས་ན་འདྲ་གི་འདུག་དགོན་པ་ནང་ལོགས་ན་འདྲ་གི་འདུག་སྤྱི་ཚོགས་ནང་ལོགས་ནས་ཡིན་ན་འདྲ་གི་འདུག་ཕུད་སྟངས་ལ་རིགས་གཉིས་ཡོང་གི་ཡོད་རེད། གཅིག་ཏུ་དངོས་གནས་དྲང་གནས་གི་ཕུད་དེ་ཁྲིམས་འགལ་ཚབས་ཆེན་པོ་ཞེ་པོ་ཅིག་གི་ད་སྤྱིར་བཏང་ཉེས་ཆད་ཕོག་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཞིག་ཕུད་མཁན་ཡོང་གི་ཡོད་རེད། གཉིས་པ་དེ་ཕུད་དེ་མི་ཡག་དྲགས་ནས་གི་སྤྱང་པོ་ཡིན་དྲགས་ནས་གི་སྤྱིར་བཏང་རྒོད་པོ་ཡིན་དྲགས་ནས། མི་ཡི་ནང་ལོགས་ནས་གི་མི་གཞན་པ་གི་རྩ་བ་ནས་གི་ལབ་མི་ཁེལ་ཡ་དེ་འདྲ་གི་མི་དྲང་མོ་དང་བདེན་པ་ཡིན་པའི་དབང་གིས། དེ་ནས་དགོན་པ་གི་ནང་ལོགས་ནས་ན་འདྲ་གི་འདུག་སྤྱི་ཚོགས་ཀྱི་ནང་ལོགས་ན་འདྲ་གི་འདུག་རུལ་སུངས་གི་ཤོག་ཁག་དང་སྒེར་གཅོད་གི་ཤོག་ཁག་དེ་ཚོ་ཡིན་པ་ཡིན་ན་མ་དགའ་ནས་གི་ཁོ་རང་ཚོའི་དབང་སྒྱུར་འོག་ཏུ་འདུག་གི་མི་འདུག་བསམ་ནས་གི་མར་ཕུད་ཡ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་དགེ་བཤེས་ཨ་འབྲུག་ཚེ་བརྟན་ཕུད་སྟངས་དེ་ཡིན་པ་ཡིན་ན་ཁོ་རང་གི་བདེན་པ་དང་དྲང་མོ་སྲུང་བའི་དབང་གིས་ཁོ་རང་ཕུད་བཞག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ནི་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་སྒང་ནས་ཀྱི་དཔའ་བོ་ཆགས་བསྡད་ཡོད་རེད། དགེ་འདུན་ཆོས་འཕེལ་ཡིན་པ་ཡིན་ནའང་ངེས་མ་བླ་བྲང་ནས་ཀྱི་ཕུད་པ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད་པ། འཛམ་གླིང་སྒང་ནས་ཀྱི་མཁས་པ་མང་པོ་དེ་འདྲ་ཞིག་ཕུད་ཡོད་རེད། བསམ་བློ་བ་མང་པོ་དེ་འདྲ་ཞིག་ལུགས་དེ་ཚོ་ཕུད་ཡོད་རེད། དེ་ཚོ་ཧ་ལས་ཡ་དཀའ་ཁག་ཅིག་ཡོད་མ་རེད། སྤྱིར་བཏང་ངོ་མ་ཕུད་བཞག་པ་ཡིན་ནའང་དེ་ཨ་འབྲུག་ཚེ་བརྟན་འགྲོ་ས་མེད་པ་དང་བསྡད་ས་མེད་པ་ཆགས་ས་མེད་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད་པ། དེ་ལས་ལྡོག་སྟེ་ནི་གི་སྒོ་མང་གྲྭ་ཚང་ལ་མེ་ལྕེ་རྒྱ་ཆེན་པོ་ཞིག་ཅིག་ཕོག་གི་རེད། ལྷག་པར་དུ་གྲྭ་པ་གྲྭ་རྐྱང་དགེ་འདུན་པ་གཞོན་སྐྱེས་མང་པོ་ཞིག་ཅིག་ནང་ད་སོ་སོ་གི་གྲྭ་ཚང་ལ་ཡིད་ཆེས་བརླག་ཅིག་བ། གྲྭ་ཚང་ཟེར་ཡ་འདི་ངའི་བདེ་སྡུག་གི་འགན་འཁུར་གི་མི་འདུག་ད་མ་འོངས་པ་དགེ་བསྐོས་དེ་འདྲ་རྩ་མ་ཚང་བ་ཅིག་དང་དགེ་ཆོས་པ་ཅིག་ཡོང་པ་ཡིན་ན་དེ་ནས་ཁོང་ཚོའི་འདོད་པ་གང་བྱུང་གྲྭ་པ་དེ་ཚོ་ཕུད་གི་འདུག་བསམ་ཡག་གི་དེའི་བསམ་བློ་དེ་སྤྲད་ཚར་རེད། དཔེར་ན་ངེས་མ་ང་ལ་གྲྭ་ཚང་ནང་ལོགས་ནས་ཀྱི་གྲོགས་པོ་ཅིག་ཡོད། གྲོགས་པོ་ཁོ་རང་འདྲ་བོ་ཡིན་པ་ཡིན་ན་སྐབས་དེ་དུས་གྲྭ་ཚང་ནང་ལོགས་ནས་ཀྱི་ཡིག་ཚང་གི་ལས་ཀ་ལས་ཀྱི་ཡོད་རེད། གཞུག་ལ་ཁོ་རང་ལ་མི་ཁ་ཅིག་ཕྲག་དོག་ཟ་ནས་ཀྱི་ཁོ་རང་ལས་གནས་ནས་ཀྱི་བརྗེ་པོ་བརྒྱབ་ནས་ཀྱི་དེ་ནས་གཞན་པ་ཅིག་གིས་བཏང་ཡ་བཞག་གི་འདུག་དེ་འདྲ་བྱས་ནས་ཀྱི་དཀའ་ངལ་འཕྲད་བཞག་དེ་ནས་ངའི་གྲོགས་པོ་དེས་ང་ལ་ལབ་གི་འདུག་རེད་པ། ད་དངོས་གནས་དྲང་གནས་ཀྱི་ང་ལ་འདི་འདྲ་བྱེད་དགོས་ཡ་དེ། གང་ནས་ཀྱི་ལས་སྣེ་ཁག་ཅིག་ང་ལ་རྩ་བ་ཉིད་ནས་དགའ་གི་མི་འདུག་ཕྲག་དོག་ཟ་ནས་ཀྱི་རྩ་བ་ཉིད་ནས་དགའ་གི་མི་འདུག་ད་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ཀྱི་སྐད་ཆ་དེ་བཤད་ཀྱི་འདུག་རེད་པ། དེ་ནས་ངས་ཁོ་རང་ལ་ལབ་ཡིན། ད་ལྟ་ཡ་ཁྱེད་རང་ལོ་ཆུང་ཆུང་རེད་པ་སྐད་མི་འདུག་བ་ལབ་ཡིན་པ། གལ་སྲིད་ཁྱེད་རང་ལོ་ཆེན་པོ་ཆགས་ནས་ཀྱི་དེ་འདྲ་དཀའ་ངལ་འཕྲད་པ་ཡིན་ན་དེ་ནས་དཀའ་ལས་ཁག་འདུག་བ་མ་གཞི། ད་ལྟ་ཁྱེད་རང་ལོ་ཆུང་ཆུང་རེད་ག་རེ་བྱས་ན་ཤི་ཐུབ་ཀྱི་འདུག་བ་ལབ་ཡིན་པ། དེ་ནས་ཉི་མ་ཁ་ཤས་ཤིག་ལ་ཁོ་རང་གྲྭ་ཚང་ནང་ལོགས་ཀྱི་མ་ཕྱི་ལོགས་ཐོན་གི་ཡིན་གི་དཔེ་དེ་ཕྱི་ལོགས་ཐོན་ཚར་རེད། ཕྱི་ལོགས་ཐོན་དགོས་ཡ་དེ་ཡང་ཁོ་རང་གི་ངས་ཁོ་ལ་སྐད་ཆ་བཤད་པ་གི་རྒྱུ་མཚན་ལ་བརྟེན་ནས་ཁོ་ཐོན་པ་ཡིན། ངས་སྐད་ཆ་བཤད་པ་དེ་གི་ཁོ་རང་གཉིད་སད་ཀྱིས་སོང་། ག་རེ་ཟེར་བ་ཡིན་ན། ད་ལྟ་ལོ་ཆུང་ཆུང་སྐབས་འདི་ལ་ཡིན་པ་ཡིན་ན་དགོན་པ་ནང་ལོགས་ཀྱི་དེ་འདྲ་གི་ཕྲག་དོག་ཟ་མཁན་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ག་ཚོད་ཤེས་པ་ཡིན་ནའང་ཉན་ནས་ཀྱི་བསྡད་པ་ཡིན་ན་ད་མ་འོངས་པ་གྲྭ་ཚང་ནང་ལོགས་ཀྱི་ཕུད་ཡ་འདྲ་བོ་དང་དཀའ་ངལ་མང་པོ་ཅིག་འཕྲད་པ་ཡིན་ན། ད་ དེ་ནས་ད་མི་བདེ་རང་བདེ་ཆགས་ཀྱི་ཡོད་རེད། གལ་སྲིད་ཕུད་པ་ཡིན་ན་འགྲོ་ས་མེད་པ་ཆགས་ཀྱི་རེད། ད་ལྟ་ཡིན་པ་ཡིན་ན་ལོ་ཆུང་ཆུང་རེད། ག་རེ་ཡིན་ན་འགྲིག་གི་འདུག་ཟེར་ནས་ཁོ་རང་མར་ཐོན་ནས་གི་དེ་གཞུག་ལ་ད་ལྟ་ཁོ་རང་ཕྱི་རྒྱལ་སླེབས་ཚར་རེད། ཕྱི་རྒྱལ་ནས་གི་ལས་ཀ་ལས་ཡག་པོ་ཞིག་ཆགས་བསྡད་ཡོད་རེད། ཁོ་རང་ཡིན་པ་ཡིན་ན་གྲྭ་ཚང་ནང་ལོགས་ནས་གི་ཕྱི་ལོགས་ཐོན་དགོས་ཡ་དེ་གྲྭ་ཚང་ནང་ལོགས་ནས་གི་ལས་ཀྱི་སྣེ་མོ་བ་ཁག་ཅིག་ཕྲག་དོག་ཟ་ནས་གི་ཁོ་རང་ལ་དཀའ་ངལ་འཕྲད་ནས་དེ་འདྲ་ཞིག་མར་ཐོན་རྒྱུ་རེད། ང་འདྲ་བོ་ཡིན་པ་ཡིན་ན་གྲྭ་ཚང་ནང་ལོགས་ནས་གི་ཕྱི་ལོགས་ཐོན་དགོས་ཡ་གི་ཐེངས་དང་པོ་གི་བསམ་བློ་ག་འདྲ་ཞིག་རྙེད་ཡོད་རེད་ཟེར་བ་ཡིན་ན། ང་ཚོའི་དགེ་བསྐོས་ཁ་མཚར་ཅིག་ཡོད་རེད། དེ་ང་ལ་དཔེ་དེ་མ་ཉེས་ཁ་བོ་ཞུ་ནས་གི་ངས་ཟས་ཁ་ཏམ་བརྒྱབ་འདུག་ཟེར་ནས་གི་ང་དཔེ་དེ་ཀ་ཀོ་ཅིག་སྐད་ཆ་མ་བཤད་ནས་གི་རྒྱབ་ལོགས་ནས་ཡོང་ནས་གི་ངས་འཇམ་པ་ལ་འདི་འདྲ་གི་ཁུ་ཚུར་བརྒྱབ་འདུག་རེད། ཧ་ལས་ཤི་མ་རེད་པས། ཉེན་བརྡ་ཁོ་རང་མ་བཏང་ནས་གི་དེ་འདྲ་ཞིག་ང་ཞུས་ཡོད་རེད་པ། དེ་ནས་ང་ཞུས་སོང་ཟེར་ནས་གི་ངས་ཟས་ཁ་ཏམ་བརྒྱབ་མེད། ང་ག་འདྲ་ཞུས་ཡིན་ལབ་ཡིན་པ། ག་རེ་ཟེར་བ་ཡིན་ན་ང་ཁོང་ཁྲོ་ཞེ་པོ་ཅིག་ཟ་སོང་། རྒྱབ་ལོགས་ནས་གི་དེ་འདྲ་ཅིག་བརྟག་དཔྱད་ཞིབ་འཇུག་ཡག་པོ་མ་བྱས་ནས་གི་ཞུ་ཡ་ཅིག་ཡོད་མ་རེད་པ། ངས་དེ་ནས་དགེ་བསྐོས་དང་དགེ་བསྐོས་རེད་ཧ་ལས་ཡ་མི་འདུག་ཟེར་ནས་གི་དེ་ནས་ཁོ་རང་ལ་ངས་ཟས་ཁ་ཏམ་བརྒྱབ་མེད་ཟེར་ནས་གི་ཁོ་རང་ལ་རྩོད་རྒྱག་ཡིན་པ། དེ་ནས་ཁོ་རང་ལམ་སང་འགྲོ་སོང་། ག་རེ་ཟེར་བ་ཡིན་ན་ཁོ་རང་ངའི་མདུན་ལ་ཡོང་ནས་གི་ལྟ་བ་ཡིན་ན་ཟས་ཁ་ཏམ་བརྒྱབ་ཡོད་མ་རེད། ཡིན་པ་ཡིན་ན་རྒྱབ་ལོགས་ནས་གི་ཟས་ཁ་ཏམ་བརྒྱབ་ཡོད་པ་འདྲ་བོ་མཐོང་གོ་ཚར་བ། ཡིན་པ་ཡིན་ན་ཁོ་རང་མདུན་ལ་ཡོང་ནས་གི་ཞིབ་འཇུག་བྱས་ཡོད་མ་རེད། ཞིབ་འཇུག་མ་བྱས་ནས་ང་ལ་ཡོད་ཡོད་རེད། ད་ང་དགེ་བསྐོས་མ་ཉེས་ཁ་ཡོད་ཞིག་སོང་ཡུལ་སོང་ཟེར་ནས་གི་ངས་དགེ་བསྐོས་ལ་བསམ་འཆར་བརྒྱབ་ཡོད་རེད་བ། བསམ་འཆར་བརྒྱབ་པ་ལ་བརྟེན་ནས་གི་ངས་དགེ་བསྐོས་ལ་ཡ་བྱས་སོང་ཟེར་ནས་གི་ང་ལ་གྲྭ་ཚང་གི་དཔེ་དེ་ཆད་པ་བྱས་ཡོད་རེད་ད། སྐབས་དེ་དུས་ང་ཧ་འགྲོ་ལས་སོང་། ངས་བསམ་བློ་བཏང་ནས་པ། གལ་སྲིད་ང་དགོན་པ་ནང་ལོགས་ནས་གི་ཕྱི་ལོགས་ཐོན་པ་ཡིན་ན་དངོས་གནས་དྲང་གནས་གི་ང་དེ་དུས་ཕྱི་ལོགས་ཐོན་ཡག་གི་པེ་ཤ་དང་ཚང་མ་གྲ་སྒྲིག་རེད་མི་འདུག་ཡིན་པ་ཡིན་ནའང་སྐབས་དེ་དུས་ང་ལ་གྲོགས་པོ་གཅིག་ཡོད། ད་ལྟ་ད་མེད་ལབ་ན་འགྲིག་གི་འདུག་ཕུན་ཚོགས་ལབ་ཡ་གཅིག་ཡོད་རེད། དེ་གི་བསོད་ནམས་ཁྱོད་རང་ལ་དཀའ་ངལ་འཕྲད་ན་གི་ཡོད་མ་རེད། ངའི་ནང་ལ་ཤོག་ནང་ནས་བསྡད་ས་ཡོད་རེད། དེ་འདྲ་ཁོ་རང་ཉོག་ཅིག་ལབ་སོང་ད། ཡིན་པ་ཡིན་ནའང་ཁོའི་ནང་ནས་གི་བསྡད་ནས་གི་ཡོང་གི་མ་རེད་བ། ཟླ་བ་མང་པོ་གི་ང་ལ་དཔེ་དེ་ཕྱི་ལོགས་ཐོན་ཡག་གི་པེ་ཤ་གི་གྲ་སྒྲིག་ཆོག་ནི་རེད་མི་འདུག་དེ་ནས་ང་ཧ་འགྲོ་ལེ་ནི་གི་ཝའོ། ད་གཟབ་གཟབ་མ་བྱས་པ་ཡིན་ན་མ་འོངས་པ་འདི་འདྲ་ཞིག་ནི་གི་མ་ཉེས་ཁ་བོ་ཞིག་ནི་དེ་ནས་དགོན་པ་ནང་ནས་གི་སྐད་ཆ་བཤད་ས་དང་ཀ་ཀོ་ཅིག་མི་འདུག་བ། དེ་ནས་མར་ཕུད་བཞག་པ་དང་མ་འོངས་པ་དཀའ་ངལ་འཕྲད་ན་དཔེ་དཀའ་ལས་ཁག་པོ་ཞིག་ཅིག་རེད་བསམ་ནི་གི་དེ་ནས་ང་ཕྱི་ལོགས་འགྲོ་ཡག་གི་གྲ་སྒྲིག་བྱས་ནི་གི་པེ་ཤ་ཚང་མ་འོ་དེ་འདྲ་ཅིག་གྲ་སྒྲིག་བྱེད་ས་དགོས་ཡག་གི་གནད་འགག་གཙོ་བོ་ཅིག་དེ་འདྲ་ཅིག་ནི་གི་དེ་བསམ་བློ་དེ་ཁོ་ནས་རིམ་པ་ཅིག་ནས་ཡོང་རྒྱུ་རེད་མ་གཞི། དང་པོ་དགོན་པ་ནང་ལོགས་ནས་གི་ཕྱི་ལོགས་ཐོན་ཡག་གི་བསམ་བློ་ཁོ་རང་ཡོད་མ་རེད། མདོར་བསྡུས་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ན་དགོན་པ་ནང་ལོགས་ནས་གི་མར་ཕུད་བཞག་པ་ཡིན་ན་ཧ་ལས་ཡ་ཀ་ཀོ་ཅིག་ཡོད་མ་རེད། སོ་སོ་གི་ལས་ཉེས་སྤྱོད་ཉེས་ཀ་ཀོ་ཅིག་མ་བྱས་ནས་གི་དགོན་པ་དང་སྤྱི་ཚོགས་ནང་ནས་གི་ཕུད་བཞག་པ་ཡིན་ན་སྤུས་ཀ་ཁོ་རང་ཚོའི་ལུགས་ཀྱི་ཆགས་བསྡད་ཡོད་རེད། ད་ལྟ་གི་སྒོ་མང་གྲྭ་ཚང་གི་ཨ་འབྲུག་ཚེ་བརྟན་ཡིན་པ་ཡིན་ན་ལོ་རྒྱུས་ཀྱི་རང་བཞིན་ལྡན་པ་གི་མི་སྣ་སྐད་གྲགས་ཅན་ཅིག་དང་ལོ་རྒྱུས་ཀྱི་རང་བཞིན་ལྡན་པ་གི་མི་སྣ་དཔའ་བོ་ཅིག་བཟོས་ཚར་རེད། ཁོ་རང་རང་ཡིན་པ་ཡིན་ན་སྤྱིར་བཏང་གི་རང་རྒྱལ་ཨ་གྲགས་གི་ཚ་བོ་རེད་འདུག་བ། ཁྱིམ་ཚང་ཡིན་པ་ཡིན་ནའང་བོད་རྒྱལ་ཁབ་དང་མི་རིགས་ལ་བྱས་རྗེས་ཅན་གྱི་དེ་འདྲ་གི་ཁྱིམ་ཚང་ཅིག་རེད། ད་དེ་འདྲ་གི་སྡོམ་པ་ལ་ཀ་ཀོ་ཅིག་ལྟ་གི་ཡོད་བ་མ་རེད། ད་ན་རེ་ཚོས་དཔེ་དེ་རང་རྒྱལ་ཨ་གྲགས་གི་ཚ་བོ་ཡིན་པ་ཡིན་ནའང་སྒོ་མང་གྲྭ་ཚང་ནང་ནས་གི་མར་ཕུད་ཀྱི་ཡོད་རེད། ཕུད་སྟངས་དེ་ཡང་དཔེ་དེ་ཁོ་རང་ལ་མ་ཉེས་ཁ་བོ་ཞིག་ནི་གི་ཁོ་རང་གི་རྒྱལ་བ་མཆོག་ལ་མཚན་སྨད་ཞུས་མེད་པ་ཡིན་ནའང་མཚན་སྨད་ཞུས་སོང་ཟེར་ནི་གི། ད་མ་ཉེས་ཁ་བོ་ཞིག་ནི་གི་ངས་མཚན་སྨད་ཞུས་མེད་ཟེར་ན་ཞུ་ས་མེད་ནི་གི། དེ་ནི་ད་ཁྱེད་རང་ཡར་སྐད་ཆ་བཤད་སོང་ཟེར་ནི་གི་ཕུད་ཡོད་རེད། དེ་འདྲ་གི་དགེ་སྐྱོན་ཅིག་ག་བ་ཡོད་རེད་དངོས་གནས། འདི་ཚོ་ཨ་འབྲུག་ཚེ་བརྟན་མ་ཡིན་པ་བོད་པ་ཚང་མ་ལ་ཉེས་སྐྱོན་རེད། ཡིན་པ་ཡིན་ནའང་བོད་པ་ཁག་ཅིག་ཨ་འབྲུག་ཚེ་བརྟན་ཕུད་པ་ལ་ཞེ་པོ་དགའ་གི་འདུག་ར་དང་ལུག་དེ་ནས་དགེ་བ་གི་ཉེ་གནས་བཙོང་མཁན་ཁག་ཅིག་དགེ་བ་གི་ཉེ་གནས་བཙོང་ཡ་ཆེད་དུ་ཨ་འབྲུག་ཚེ་བརྟན་དགེ་བ་ལ་མ་དགའ་བ་ཡིན་ན་ཕུད་བཞག་པ་དགའ་བསུ་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་བ་ཡིན་ན། དེ་གི་བོད་པའི་སྤྱི་ཚོགས་དེ་ད་རུལ་སུངས་ཡིན་པ་དང་སྒེར་གཅོད་ཡིན་པ་དེ་ཕྱི་ལོགས་བསྟན་གྱི་ཡོད་རེད་པ། དེ་ནས་ཕུད་མཁན་ལ་རྒྱབ་སྐྱོར་བྱས་པ་ཡིན་ན་སྒེར་གཅོད་པ་དེ་ཚོ་ལ་རྒྱབ་སྐྱོར་བྱས་པ་ཆགས་ཀྱི་ཡོད་རེད། ཁྱེད་རང་དགེ་བ་ནི་གི་ད་ཨ་འབྲུག་ཚེ་བརྟན་ལ་མ་དགའ་བ་ཡིན་ནའང་ཕུད་མཁན་དེ་གི་མ་དྲང་བ་ཞིག་ནི་གི་མར་ཕུད་བཞག་པ་རེད་པ། དེ་འདྲ་ཡིན་པ་སོང་ཙང་ཨ་འབྲུག་ཚེ་བརྟན་ཕུད་པ་ལ་རྒྱབ་སྐྱོར་བྱས་པ་ཡིན་ན་སྒེར་གཅོད་པ་དང་སྒེར་བདག་པ་བོད་པ་དེ་ཚོའི་ལུས་ལ་བཟོ་མཁན་ལ་རྒྱབ་སྐྱོར་བྱས་པ་ཆགས་བསྡད་ཡོད་རེད།